ལྟ་བ་ཡག་གི་ཟེར་གི་འདུག་གི། དེ་རྩ་བ་ནས་མ་ལྟ། དེ་མཚམས་ཆད་པོ་ནི་དེ་གཟབ་གཟབ་བྱས་ནི་མི་དེ། ཁྱེད་རྣམ་པ་ཆེ་གེ་ནི་ཡིན་ན་མིན་ན་དེ་འདི་མོ་ནི་ཞེ་སྡང་སྐྱེ་སྐྱེ་གི་དེ་མོ་ཏག་ཏག་བལྟས་སྡོད་ད་ནི་དེ། མྱི་རིགས་ཁྱེད་རང་འདི་དག་བསད་དགོས་ནང་སྐྱེ་ཁྱེད་རང་འགྲོ་བོ་སང་ནང་དེ་གཟབ་གཟབ་བྱས་ནི། དེ་ཚོ་མི་ཡོང་བ་བྱས་ན་དེ་ཡོང་འདྲ་བོ་དེ་ད་ལོ་ཉུང་ལ་ལ་དེ་འདི་རྒྱ་གི་ནང་ན་དེ་ད་རྒྱ་མིན་ན་སེམས་ན་ཡོད་དེ་ལ་ལ་དེ་ཉི་མ་གསུམ་བཞི་བཞི་ལྔ་རེ་དེ་ད་རེས་དེ་མ་ཐུབ་ན་དེ་གྲྭ་ཤག་ཟེར་གི་ཁྱེད་རང་གྲྭ་འཇིག་གི་ཚ་གི་གྲྭ་ཤག་ཟེར་གི་ཡོད་ཁ་དེ་དེའི་ནང་སོང་བའི་ཁྱེད་རང་ད་ནི་དེ་ད། ཉི་མ་གསུམ་བཞི་བཞི་ལྔ་རེ་དེ་ད་རེས་དེ་ད་མགྱོགས་ཐུག་རེ་བཟོས་ཡི་ཁྱེད་རང་དེ་གཅིག་གཅིག་མི་ཟ་ཡི་ཁྱེད་རང་མཚན་གཉིད་མི་དགོས་དེ་ཉིན་དཀར་ལས་ཀ་ལས་མི་དགོས་ཡི་ཁྱེད་རང་ད་ནི་དེ་དེ་རིགས་དེ་འདི་བསྡད་ཡོད་ནི་རེད་དེ། དེ་རིགས་བསྡད་ཡོད་ནི་ཅན་པོ་དེའི་ཅན་པོ་དེ་ད་རེས་ལོ་ཆ་ཟིག་གི་དེ་ལོ་ལྔ་དྲུག་ཟིག་གི་དེ་གོང་ཡིན་དེ་གཅིག་གི་ཉིན་ཚིག་དེ་རྒྱ་གི་དེ་ཞི་ལི་ཟིག་གི་ཀྱི་རོང་ཟིག་ཁུར་རེ་ད་ནི་དེ་མ་དེ་ཀྱི་རོང་ཟིག་རྒྱ་བ་དེ་ཁུར་རེ་ད་ནི་དེ་གྲྭ་ཤག་ཤག་གི་དེ་ད་གྲྭ་བའི་ཐོག་འགྱོ་ས་གི་དེ། ཨོ་རིམ་པ་བཞིན་གོ་ས་ཡོད་ག་དེ་ང་ཞེ་གྲྭ་ཤག་ཟེར་འདྲི་ད་རེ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 ་སྒོ་ཁེར་གཉིས་ཀྱི་ཡོད་བ་གི་ཟེར་ད་གི་ད་ཆི་ཟིག་ཡིན་ཁྱོད་ཆི་ཟིག་ཡིན་ད་གི་ད་ཁྱེད་འདི་མོ་རོང་ཟིག་ཁེར་རེ་ཟེར་དུས་དེ་འདིའི་ནང་ན་ཁོ་གསད་དགོས་རྒྱུ་ཟིག་ད་གི་སྐད་སྟབས་རྩ་བ་ཟིག་གསད་དགོས་རྒྱུ་ཆི་ཟིག་དུས་ད་གསད་དགོས་རྒྱུ་ཁུར་གི་ད་རེས་ད་གྲྭ་བའི་ངོ་བོ་ནི་དེ་གློག་རྡུལ་རོལ་རྩེད་གི་ཐོག་ན་ད་ད་གི་དེ་འདི་དགྲ་ཡིན་ཁ་ཡི་ད་གསད་ཁ་ཡི་དེ་མོ་མོ་ལས་ད་དགྲ། ད་དེ་དང་ནི་དེ་ག་མྱི་ལ་ལ་དེ་ནི་དེ་གློག་རྡུལ་རོལ་རྩེད་ཀྱི་ནང་ན་ཡོད་ཀྱི་དེའི་འཇིག་རྟེན་དེ་དང་ནི་དངོས་ཡོད་ཀྱི་འཚོ་བ་གཉིས་ཀ་ནོར་འགྱོ་བོ་ནི་རེད། དེ་ནོར་རེ་ཁྱེད་རང་ད་ནི་མྱི་ངོ་མ་ཟིག་དེ་རང་རིག་བཞག་ན་གསད་སྟོན་དགོས་ན་ཅི་ཁི་ཞིག་ལ་འདང་མི་རྒྱག་གི་དེ་མོ་ལོག་གི་ཁྱེད་རང་གོ་རེད། དེ་དེ་མོ་ནི་དེ་ག་ད་དེ་གློག་རྡུལ་རོལ་རྩེད་དེ་དེ་ག་ལས་ཡོང་ནི་དེ་ག་དེ་ནར་གྱི་དང་མགོ་ལས་ཡོང་ན་ད་ཕྱིར་ད་དེང་སང་ད་མོ་ལས་ནི་རེད། ད་ནི་རྒྱ་ནག་གི་ཞ་ཡི་ཆ་ག་དང་མང་ཆེ་བ་དེ་མ་ཁ་གསལ་སྟོན་ནི་དེ་ག་དེ་སྒྲིག་རིམ་གློག་རྡུལ་རོལ་རྩེད་ལས་ཡོང་ནི་དེ་དེ་ག་ད་ངས་ངོ་ཤེས་དེ་ག་ད་ཁོ་རང་ཆོས་པ་རེད། དེ་ད་འོ་རེད། དེ་ག་ལོ་མང་བོ་ཟིག་གི་གོང་ལ་ནི་དེ་ག་ཐང་ཚིག་དེ་ག་མི་མང་ཟིག་དེ་ག་འདི་ས་གི་ཐོག་ནས་དེ་ག་རྒན་མོ་ཟིག་དེ་ག་ཡར་ལངས་འབྱར་ནི་རེད། དེ་ག་ཆི་རེད་ཟེར་ན་དེ་ག་ཁྱོད་ཁོའི་བུ་དེ་དེ་ག་བརླག་ད་མཐའ་ཟིག་ཁྱེད་རང་བུ་ཆི་ཟིག་བརླག་འདྲེ་ཟེར་ན་ད་དེའི་དེ་ག་གློག་རྡུལ་གི་རོལ་རྩེད་དེ་མོ་ཏག་ཏག་ལས་ཡི་ཁྱེད་རང་ད་ནི་ཞ་ཡི་ཆ་ག་དེའི་ནང་མགོ་འཁོར་ལས་ཀ་ལས་ཁ་མི་ཉན། སློབ་སྦྱོང་ཡེད་ཁ་མི་ཉན། གཅིག་གཅིག་ཁ་མི་ཉན་ཀྱང་ཐ་ན་ཡ་ད་སློབ་སྦྱོང་མི་ཡེད་ནི་རྐྱང་བ་དེ་ཡིན་ཁ་ཆེ་ཡོག་ད་དྲག་གི་ད་ནི་དེ་མོ་ནི་དེ་གི་ད་ཉེན་ཁ་ཅན་གི་ཁྲིམས་འགལ་གི་ལས་ཀ་མོ་ལས་ད་དེ་མོ་དེ་གི་དེ་ལས་ཀྱང་རེད། དེ་ཟིག་གི་འདི་གློག་རྡུལ་རོལ་རྩེད་ཟིག་གི་བོ་འདི་ནང་གཞུག་ཆེ་སོང་དུས་དེ་ནི་ད་འཚོ་བ་ངོ་མ་བོ་དེ་གི་དེ་དང་ནི་ཧ་ད་གཉིས་ཀ་དེ་གི་ནོར་རེ་ཁྱེར་འོང་ད་ནི་དེ་གི་དེ་བ་ལོང་ཅམ་གཉིས་གསད་དགོས་ན་དེ་གི་ཧ་དེ་གློག་རྡུལ་རོལ་རྩེད་གི་ནི་གི་གཅིག་གསད་ཀྱི་དེ་ད་གཉིས་ཀ་ཨ་ན་མ་ན་གཅིག་གཅིག་བ་གི་འདང་མེད་ནི་དེ་མོ་ལོག་གི་ཁྱེར་འོང་གི་བོ་རེད། དེ་འཛམ་བུ་གླིང་གི་ཐོག་ལ་མང་ཡོང་གོ་ནི་རེད། དེ་དེ་ནས་བཟུང་སྟེ་ད་ནི་དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་ཞ་ཡི་ཆ་གི་དེ་རིགས་དེ་གི་མ་ལྟ་ནི་མི་དེ་གི་སྙིང་རྗེ་བྱམས་སྙིང་རྗེ་མེད་ཀྱི་ལོག་འགྱོ་ནི་རོ། དེ་གི་བྱམས་སྙིང་རྗེ་མེད་པ་གི་ལོག་ནི་རེད། ངས་དེ་གི་ན་ནིང་གཞེས་ནིང་དེ་གི་ད་ཀུ་ཤུ་ཁ་པར་གི་དེ་གི་ད་རེས་འདིའི་ཕྱག་གཉེར་ཁང་གི་དེ་གི་ད་འགོ་བ་ཆ་ག་ད་ཁ་བརྡ་ཟིག་གི་དེ་གི་དེ་བགྲོ་གླེང་ཟིག་གི་གོ་སྐབས་བྱུང་བ། དེ་ནས་བགྲོ་གླེང་འདི་ཡི་ཚར་ནས་རྗེས་ནས་ཁོང་ཚོ་དེ་གི་མྱི་15་20ཟིག་གི་དེ་གི་འདི་ཚོ་ཚང་མ་ཀུ་ཤུ་ཁ་པར་གི་དེ་གི་ནང་ལ་ལས་ཀ་ལས་ནས་འགོ་བ་ཆ་ག་རེད་ཟེར་གྱི་ཆི་ཟིག་ཟེར་ང་། ཨོ་ད། ཀུ་ཤུ་ཁ་པར་གི་དེ་གི་ནང་ལ་མ་འོངས་པ་ལ་དཔེར་ན་དེ་གི་ད་མི་རྣམས་ཀྱི་རྒྱུད་ལ་བྱམས་དང་སྙིང་རྗེ་དང་། དེ་འདྲའི་དེ་གི་བརྩེ་བ་དང་། དེ་མོ་གི་དེ་གི་དེ་སྐྱེ་ཐུབ་སྐྱེད་གི་ནི་དེ་གི་སྐྱེ་སྐྱེད་གི་ཆ་རྐྱེན་དུ་འགྱུར་བའི་དེ་མོ་གི་གློག་རྡུལ་རོལ་རྩེད་ཡིན་ན་རེད། ཡང་མིན་ན་དེ་མོ་ཟིག་དེ་གི་ད་རེས་འདིའི་ཁ་པར་གི་ནང་ལ་འཇོག་ཐུབ་ན་སྒྲིག་རིམ་དེ་མོ་ཟིག་བཟོ་ཐུབ་ན་ཧ་ལས་པ་ཡག་གི་དེ་ཟེར་གྱི་ཡོད་ཟེར་ནས་དེ་གི་ངས་དེ་ཟེར་ནས། དེ་ནས་དེ་གི་མར་གྱིས་ཚར་བའི་རྗེས་ནས་དེ་གི་ད་རེས་དེ་འགོ་བ་དེ་ཟེར་ན་དེ་གི་དེ་མོ་ཟིག་ཁོ་ལོ་ལྔ་གི་གོང་ནས་ནི་དེ་གི་ཁོ་དེ་མོ་ཟིག་བསམ་གི་ཡོད་ཟེར། དེ་གི་ལོ་ལྔ་གི་གོང་ནས་བསམ་གི་ཡོད་ད་དེ་གི་ད་དེ་མོ་ཟིག་གི་དེ་གི་ལྷག་སོང་། རྗེས་མ་དེ་མོ་ཟིག་བཟོ་ནས་ཟེར་དེ་མོ་ཟེར་གི་ད་ཅིག་བཟོ་ད་ཅིག་བཟོ་རྒྱུ་མ་རེད་ད་ནི། ད་གང་ལྟར་བཟང་ང་ཅང་བཟོ་རྒྱུ་མ་རེད། ད་ངན་པ་ད་ཧ་ལས་པ་བཟོ་བོ་ནི་རེད། དེ་མོ་འདྲ་མི་འདྲ་མང་བོ་དེ་དེ་གི་མྱི་མ་ར་ལྕགས་ཀྱི་གི་ནི་དེ་གི་དེ་དམར་གསོད་དེ་གི་ཡེད་ཀྱི་དེ་གི་མྱི་མགོ་བོ་བྲལ་གྱི་དེ་གི་འོ་དེ་མོ་ཏག་ཏག་ཏུ་དེ་བུ་ཐམས་ཅད་པོ་རང་གི་ལག་ན་བཟུང་བ་ན་ཨ་ན་མ་ན་ཨ་དེ་ལྟ་དེ་ཁྱེད་རང་གཅིག་རྒྱབ་དེ་ཀླད་པ་ཚོ་ཁྱ་ཆ་སེ་བུ་རྒྱོ་གི་དེ་མོ་ཏག་ཏག་ཏུ་ལས་བཞག་འགྲོ། འདི་མོ་ཟིག་ཚོ་ཆི་གི་ཐོག་ན་ལས་འོང་ནི་ན་བསམ་གྱི་དེ་མོ་ལས་བཞག་འགྲོ། ད་ལྟ་ཞིག་གི་བཤད་ན་མྱི་ཟིག་གི་དེ་དེ་མོ་ཟིག་རེད་ཡག་གི། དེ་མྱི་ཟིག་གི་དེ་ཡང་ན་འདོད་ཆགས་སྐྱེ་སྐྱེ་ད་ཡང་ན་དེ་ཁོང་ཁྲོ་ཞེ་སྡང་སྐྱེ་སྐྱེ་དེ་མྱི་དེ་རང་ཞིག་གི་དགའ་སྐྱིད་ཟིག་གི་ལོག་བསྡད་གི། དཔེར་ན་ང་ཞིག་གི་ནང་ན་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཟེར་མང་ཟིག་ཡོད་ནི་རེད་ན། དེའི་ནང་ནས་ཚོར་བ་ནང་གི་རགས་བོ་དེ་གཉིས་ཀ་འདོད་ཆགས་ཞེ་སྡང་གཉིས་ཀ་རེད་ཡོད་ག་དེ། སྤྱིར་ན་ཕྲག་དོག་ང་རྒྱལ་གྱི་མང་ཟིག་ཡོད་ནི་རེད། ད་ནི་ད་ལྟ་ཤ་ཀ་ཡུལ་དམིགས་བསལ་བ་རེད་མ་གཏོགས་པ་སྐྱེ་ཡོད་མ། དེ་འདོད་ཆགས་དང་ཞེ་སྡང་ཡུལ་དམིགས་བསལ་བ་ཟིག་མ་གཏོགས་ཁ་སང་ད་མི་སྐྱེ་ཟེར་ན། ཁ་སང་ཆི་ག་སྐྱེ་ད་ནི་དེ་གཉིས་ཀ་གང་ཡིན་ན་ནམ་དང་ནམ་ཟིག་ཡོད་ད་ཡིན་ན་ཧ་ལས་པ་གི་སྐྱེ་སླ་མོ་ལྷུང་སླ་མོ་དེ་མོ་ཟིག་གི་ལོག་ག་དེ་དེ་ཡིན་ནི་བཟུང་སྟེ་དེ། དེ་ཅན་པོ་དེ་དེ་མོ་གི་ནི་དེ་གི་རྩེད་མོ་རྩེ་སྐྱེ་ལས་བཞག་ན་ད་མྱི་མང་བོ་དེ་ལྟ་ནི་རེད། མྱི་མང་བོ་ཉོ་ནི་རེད། དེ་དེ་ལྟ་ཤིན་མང་ཤིན་མང་གི་ཁུར་ཆ་གི་སྒོར་མོ་དེ་མང་བོ་དེ་གི་ཐོབ་གོ་རེད། དེ་ དེ་ལྟར་ཡིན་དུས་དེ་དུ་མང་བོ་ཟིག་དེ་གི་དེ་གང་ན་ཡང་ན་དེ་གི་ལས་ཡོད་ནི་རེད། ཡང་ན་འདོད་ཆགས་སྐྱེ་རྒྱུ། ཡང་ན་ཞེ་སྡང་སྐྱེ་རྒྱུ་དེ་མོ་ལས་ཡོད་རེད། དེ་མ་ལྟ་ནི་མི་དེ་གི་དེ་ལྟའི་ཁྱེར་འོང་ད་ནི་དེའི་སྒྲིག་རིམ་ཞེ་སྡང་སྐྱེ་རྒྱུ་གི་དེ་གི་མྱག་ས་སྐྱེ་ད་དེ་ཅི་ད་ནི་དེ་ནི་ད་འདི་ནས་བཤད་དུས་དེ་གི་བྱམས་སྙིང་རྗེ་དེ་ཆ་ག་ལ་གཞི་ནས་དེ་གི་དེ་ལ་འདང་བ་དེ་ད་ཧ་ཟི་ཟི་ཨེ་ག་ཞོག་ཟི་ཡར་ཐོན་དུས་ཡིག་ཁང་ཧར་ཨེ་གི་ཁྱེར་འོང་ད་ནི་དེ་གི་གློག་རྡུལ་རོལ་རྩེད་དེ་གི་ད་རེས་ཁ་པར་ནི་མྱི་རེ་གཉིས་རེ་གསུམ་རེ་ཡོད་གི་ཟེར་འདྲི། གཅིག་ཡར་གོང་བསྒྲགས་འོ་འདྲི་དེ་གཉིས་པ་དང་གསུམ་པ་གཉིས་རང་གི་ཉར་ཚགས་གི་ཁྱེར་འདྲི་དེ། དེ་རིང་འདི་དེ་ནི་དེ་གི་ད་དཀའ་མོ་ཡིན་ནི་རེད། དེ་གི་ཞ་ཡི་ཆུང་ཆུང་ཞིག་གིས་རང་གི་རང་མ་བརླག་གོ་བ། རང་གི་རང་མ་བརླག་བརླག་ནི་རེད། དེ་གི་འདི་གི་འཛམ་བུ་གླིང་བརླག་ཡིན་གྱི་འོ་ནི་རེད། ང་ཆ་གི་ཡང་འདི་ང་ད་དགེ་འདུན་པ་ཟིག་ད་ག་ལ་བརླག་ཟིན། དགེ་འདུན་མ་འདུན་ཅི་ཡོད་ནི་མ་རེད། དེ་གི་དགེ་འདུན་ངོ་མས་དགེ་བ་ལ་འདུན་གི་ཨེ་ཡ་གི། དེ་གི་དགེ་བ་ལ་འདུན་གི་མེད་དེ་ཁྱེར་འོང་ད་ནི་ཡིན་ན་མིན་ན་མྱག་ས་ཀྱི་ལྟ་བརྒྱུད་ཀྱི་དེ་ཏག་ཏག་གི་ནང་གྱི་འོ་དེ་དགེ་འདུན་པ་ཟིག་གི་མྱི་མག་ས་ད་ཧ་དེ་དེ་གི་གློག་རྡུལ་རོལ་རྩེད་གི་ནང་སོང་བས་ད་ནི་ང་ཆ་གི་འདུལ་བའི་ནང་ན་ཐ་ན་སྲོག་ཆགས་གི་གཟུགས་ལྟ་བུ་ཅིག་ཟ་རྩམ་པ་ཡང་ཟ་མི་ཉན་ཟེར་འོ་དེ་གི། དེ་ལྟ་ཡིན་ན་དེ་གི་དགེ་འདུན་པ་ཟིག་གི་དེ་མོ་གློག་རྡུལ་རོལ་རྩེད་ད་ལྟ་རྒྱུ་མ་རེད། དེ་དེ་རིགས་ཁྱེར་འོང་དུས་དགེ་འདུན་པ་མིན་གོ་ནི་རྟགས་རེད་འོ་དེ། དེ་ལྟ་ཡིན་ན་དེ་གི་ད་དེ་དེའི་ཐོག་ལ་ཞ་ཡི་ཆ་གི་གཟབ་གཟབ་གྱིས་ཟིན། ཁ་པར་དེ་ཡང་ཡ་ར་དོ་དོ་ཏན་ཏན་གྱི་ཡ་ར་དེ་གི་ཆ་གི་སྤྲོད་དེ་གི་འདི་ཁྱེད་རྣམ་པ་ཆ་གི་དོན་དག་ཟིག་རེད་ནི་མོ་གཞན་མ་རེད། ད་ཕྱིར་གི་དང་བོ་ཟིག་ཁ་པར་དེ་བརྟེན་ཆེ་སོང་དུས་ཁ་སང་དེ་རིང་གི་མྱི་འཛམ་བུ་གླིང་གི་མྱི་དེ་དེ་ཁ་པར་ལ་མ་བརྟེན་དུས་ཤིག་གི་དེ་གི་ད་ཁ་པར་ཟིག་མེད་ན་ཤིག་གི་འདུག་ཐུབ་མེད་ཀྱི་འདྲ་བོ་དེ་མོ་ཡོང་གི་འོ་ནི་རེད། ད་ནི་དེ་གི་ད་དེ། བསྒྱུར་བཅོས་ཟིག་བརྒྱབ་ན་རྒྱག་གི་ཡོད་ནི་རེད། དེ་མྱི་ལ་ལ་ཟིག་གི་དེ་གི་དཔེར་ན་ནི་དེ་གི་ད་ལས་ཀ་ཅིག་མང་བོ་ལས་དགོས་ནི་ཡང་ལས་ཀ་དེ་ཆ་ག་དོན་དག་ཆེ་བོ་ཡོད་ནི་དེ་མོ་ཟིག་དེ་ཡིན་ན་འཛམ་བུ་གླིང་གི་ལས་ཀ་ཐམས་ཅད་པོ་ཁ་པར་དང་དྲ་བ་གི་ཐོག་ནས་ལས་འོ་དེ་དེ་མེད་ན་མི་ཉན་གི། ད་ནི་ད་ང་ཆ་གི་རང་སྤྱིར་བཏང་གི་དགེ་འདུན་པ་ཟིག་དང་སྤྱིར་བཏང་གི་སློབ་གཉེར་བ་ཟིག་ལ་དེ་མོ་བོ་ནི་དེ་གི་ཚོང་ཆེ་བོ་ནི་རྒྱག་གི་མེད། ཆབ་སྲིད་གི་ལས་ཀ་ཆེ་བོ་ནི་ང་ཆ་ག་ལས་ཀྱི་མེད། ད་མ་འོ་ནས་བཟུང་སྟེ་དེ་གི་ད་དཔེ་ཆ་སློབ་གཉེར་བ་བར་ཆད་གི་འགྱོ་རྒྱུ་དེ་ཚོའི་སྐོར་དུ། ད་དང་བོ་ཟིག་ཁ་པར་ལོབས་སོང་ནས་བཟུང་སྟེ་མེད་ན་ཅིག་དཀའ་མོ་ཟིག་སྣང་སྐྱེ་གི་རེད། ད་འོན་ཀྱང་ནི་དེ་གི་དེ་ཁི་ཅི་ཟིག་དེང་སང་གྲོང་ཁྱེར་གི་ནང་ན་ཡོད་ནི་མྱི་ཆ་གི་ད་ནི་དེ་གི་ད་ཁ་པར་འདི་ཁི་ཅི་ཟིག་ཁ་པར་དེ་མེད་ཀྱི་དེང་དུས་དེ་གི་འཚོ་བ་དེ་ཁི་ཅི་ཟིག་དེ་གི་ད་རེད་དེ་ཉམས་སུ་ཟིག་མྱོང་དགོས་ཟིག་ཆེད་དུ་སྒོར་སྒོར་ཚན་ཚན་ཁ་ཅིག་དེ་གི་ད་གྲོང་ཁྱེར་གི་ནང་ནས་མྱི་ཡོད་ཆ་ག་ཡང་ཁག་འོ་ནི་མ་རེད། དེ་གི་ཁ་པར་གི་སྒོ་ཐ་ན་དུས་ཚོད་24་རིང་དེ་གི་རྒྱག་ཧོ་གོ་ནི་མ་རེད། དེ་གི་ད་གལ་ཏེ་ཁ་པར་གི་སྒོ་བརྒྱབ་པའི་སྐད་ཤེས་ཀྱི་ཉོ་བར་དོ་ད་ག་ཞིག་འགོ་ཁྲིད་དྲ་ཟིག་གི་རྩ་ཡི་ཀྱང་ཁྱོད་སང་ཉིན་ཆི་ཟིག་ཡིན་ཟེར་དུས་དེ་ད་ལག་ནང་ནས་དེ་གི་ཁ་པར་ཡང་མེད་ཀྱི་ལོག་ཀྱི་རེད། དེ་གི་ད་ཁྱོད་དེ་གི་ཁ་པར་མི་ཉན་ཤེས་ཟེར་དུས་ཁོ་ཉབ་ད་ད་ཟེར་ན་ཡང་དེ་དཀའ་མོ་ཟིག་བརྩི་གི་རེད། དེ་གི་ནམ་ཟིག་དེ་གི་ཐོན་ཆོག་ན་ནམ་ཟིག་ཡར་ལངས་ཁ་པར་ཉན་དགོས་འདྲ་དེ་དེ་ནི་མི་དགོས་ངི་ཞིག་གི་དེ་གི་མ་དགོས་ནས་བཟུང་སྟེ་རྣམ་པ་ཐམས་ཅད་པོ་ཡིན་ན་དེ་གི་དེ་འདི་བན་ཆུང་ཅིག་གི་ན་ཁ་པར་གཉིས་གསུམ་མང་བོ་མ་འཚག་ད་ལྟ་ན་ནིང་གི་རྫས་དེ་མོ་གཡོ་སྒྱུའི་ལས་ཀ་ལས་གི་བསྡད་ན་ང་ཞིག་གི་རྩ་རྩ་རེད། སུ་གི་ན་ཡར་ཁ་པར་གཅིག་ཡར་དེ་གི་ན་ནིང་རྒྱལ་ཁབ་གི་ནི་འབྲོག་པ་དགའ་བོ་ཆ་ག་བོའུ་རིགས་ད་ཡིན་ན་དེ་གི་བོའུ་རིགས་གི་ཁྱེར་འོང་དེ་དེ་བྱ་བོའུ་རྒྱུག་བོའུ་གཅིག་གཅིག་མི་ཉན་ཁྱེར་ཀ་ཨ་ཁི་བ་ཆ་ག་ཡར་བཞིན་ནས་ཁྱེར་འོང་ད་ནི་དེ་གི་རྒྱལ་ཁབ་གི་དེ་སྒོར་མོ་རེ་བཞིན་རྒྱ་ག་དེ་སྒོར་མོ་དེ་གི་ཉོས་ཀྱང་བོའུ་དེ་བས་དགའ་རེ་ཉོས་ཡི་ད་ནི་ཚག་ར་ཡིན་འདུག་འདུག་གི། དེ་མོ་གཡོ་སྒྱུ་འདྲ་བོ་ལས་གི་བསྡད་ན་དེ་སུ་གི་ན་ལས་ལས་ཤི་རེད། དེ་གི་དེ་རེད་ད་ནི། ཡིན་ནའང་དེ་གི་ད་དེ་དོན་དག་མ་ཁི་དེ་གི་ཆེ་གི་དེ་གི་ད་དམིགས་བསལ་གི་དཔེར་ན་དེ་གི་འགན་ཡོད་ཚ་གི་ལས་འགན་ཡོད་ཚ་དེ་རེད་མ་གཏོགས་པ་གཞན་པ་ཆེ་གི་ཁ་པར་དེ་ཡར་བཞིན་གྱི་དེ་བཞིན་ན་ཞོག་དེ་གི་ཆེ་བོ་ཟིག་གི་ཅང་དོན་དག་མ་ཁི་དེ་གི་དེ་ཅིག་ཁྱིམ་ཚང་འདྲ་དེ་མོ་དམིགས་བསལ་གི་དོན་དག་ཡོད་ན་ནི་འདི་ནས་ཡར་མར་ཆི་ཟིག་ཡིན་ན་དེ་གི་ཆོག་ནི་རེད། དེ་ལྟ་ཡིན་ན་ནི་དེ་གི་ཁ་པར་དེ་དེ་གི་དོན་གི་ཐོག་གི་ངོ་མ་བོ་བཞིན་ན་ཞོག་དེ་གི་བཞིན་ཁ་ཅན་པོ་མིན་ནི་ཅི་ད་ནི་དེ་གི་ད་སྐྱེ་བའི་མེད་ཀྱི་ཅིག་སྤྱི་བོ་ད་ཧ་རུ་བཞིན་ན་ཞོག་དེ་གི་དེ་ཤི་ན་ཅང་མེད་ཀྱི་ཅེ་ཞོག་ད་ནི་དེ་གི་ད་རང་གི་དེ་གི་ཁ་པར་མེད་པའི་དེ་གི་འཚོ་བ་ཟིག་གི་དེ་གི་དེ་གཅིག་དེ་གི་ཆི་འདྲ་ཟིག་བལྟས་ད་ནི་དེ་གི་ད་དེ་ཧ་ལས་པ་གི་ལྷོད་ཆགས་གི་བ། ལྷོད་ཆགས་གི་བ། དེ་འཕྲོ་དཔེ་ཆ་ཟིག་བལྟས་ན་སེམས་ཁི་ཅིག་ཟིག་དཔེ་ཆ་གི་ནང་ཟུག་དོ་ནི་གཏིང་འགྱོ་དོ་ནི། དེ་མོ་ཟིག་ནི་ད་དེ་མིན་ནི་བཟུང་སྟེ་དེ་སུ་ཟིག་བལྟས་ན་དེ་དེ་མར་གུ་སྒོམ་རྒྱག་ནི་ཆ་ག་ཚོ་ཁ་པར་དེ་ཟུར་གི་བཞག་གི་ཁྱེར་འོང་ད་ནི་དེ་ཅིག་སྒོམ་ཁ་ཡི་ཁི་ཞིག་རེ་ཁ་པར་དེ་ཟུར་ལག་རེ་བལྟས་ཁྱེར་འོང་ཡང་ཨ་རེ་བཞག་ཡང་སྒོམ་ཁ་ཡི་དེ་དེ་རིགས་བསྡད་བསྡད་བ་རེད་དེ་གི་ད་རེད། དེ་ལྟ་ཡིན་ན་ནི་དེ་ཡང་དཔེ་ཆ་ལྟ་ནི་ཆ་གི་དེ་ཡིན་ནི་རེད། ཡང་དཔེ་ཆ་ལྡེབ་ལ་མ་ཐེག་གཉིས་ཤེར་བྲིས་ཀྱང་ཡང་ཧ་སར་བླང་ངེ་རེད་དེ་དག་ན་རག་ན་ར་རེད། ཡང་མ་ཐེག་གཉིས་ཤེར་བྲིས་ད་དེ་མོ་ཟིག་གི་དཔེ་ཆ་ཟིག་གང་ནས་ཤེས་དགོས་རེད། དེ་གཞུང་བཀའ་པོད་ལྔ་ཟིག་གི་དེ་ཆི་མོ་གི་དེ་དཀའ་མོ་ཟིག་མ་རེད། དེ་དེ་མོ་ལ་བ་ལ་བ་ཡང་ཡང་ཟིག་གི་ནི་དེ་མྱི་གཅིག་ག་དེ་ཤེས་པ་གཅིག་བས་ནི་མེད། དེ་འདི་རེད་དེ་ཧ་ད་རེད་དེ་ཧ་ད་རེད་དེ་དེ་དེ་རིགས་བྱས་ཞོག་ད་ནི་ད་དེ་མྱི་མང་ཟིག་གི་ནི་དེ་ཁ་པར་དེ་ཀྱག་ཀྱིག་གི་དེ་སྙིང་འཁྱག་གི་བ་ནི་རེད། དེ་ཡང་ཁ་པར་དེ་ཀྱག་ཀྱིག་དགའ་བོ་ནི་རེད། ད་ཆི་ཟིག་ལས་དགོས་ཤིག་གི་མི་གོ་བ་འདི་དགའ་ཡང་དགའ་སྡང་ཡང་སྡང་ས་དགའ་སྡང་ཆགས་སྡང་གཉིས་ཀ་སྐྱེ་ས་ཟིག་གི་བ་ནི་རེད། དེ་ཆི་ག་རོབ་ཟིག་དེ་ད་དེ་འདི་ཁ་པར་འདིའི་དེ་ནང་འདི་ན་ནི་དེ་ད་འདི་འདི་单张签目ཟེར་གྱི་ཟིག་དེ་ནང་བཞག་བཞག་འདི་单张签目། 单张签目ཟེར་གྱི་དེ་ཆི་མོ་ཟིག་ཟེར་ནས་ན་ནི་དེ་དཔེར་ན་ད་ངས་ཁ་པར་གི་ནང་དེ་ཡི་གེ་ཟིག་འདོན་ཁ་ཅིག་ངས་འདི་ནས་འཕྲང་དང་དེ་ཁྱེར་འོང་དེ་བཏོན་ནས་ཀྱང་འདི་འདི་ན་ཡ་ཁ་བརྫིས་ཁ་ཅིག་ང་ཁ་ཅིག་ཟིག་དགའ་ཤོར་འགྱོ་འདྲ། ང་ཁེར་མ་ཡིན་ན་ཁ་ཅིག་དགའ་ཤོར་འགྱོ་འདྲ། དེ་མ་དེ་ཚག་ར་ཡི་སྟོན་དགོས་འདྲ། ང་ཅིག་གིས་ཅང་གོ་བོ་མ་ངས་ངོ་བོ་རྣམ་འགྱུར་དེ་མ་དེ་མ་ཐུབ་ན་ཚག་ར་ཡི་སྟོན་དགོས་འདྲ། ཡ་ད་ཡང་ངས་མ་ར་ཁ་ཅིག་བཏོན་ནས་ཁྱེར་འོང་དུས་དེ་ནི་ཅིག་ང་ཁོང་ཁྲོ་ཁ་ཅིག་སྐྱེས་ཡི་ཁྱེར་འོང་ད་ནི་དག་མིའི་ཁ་ངོ་དག་ཚང་མ་ཞིབ་འཇུག་མང་བོ་ཡི་ཁ་ངོ་ཤ་འགྱིས་ལུགས་དེ་འཕྲོ་དག་སྙིགས་འགྲོ་ལུགས་ཚང་མ་དག་གང་གི་ཞིབ་འཇུག་ཡི་ཚར་དྲེ་དག་ང་ཞེ་སྡང་ཁ་ཅིག་དག་སྐྱེས་ཡོང་ནས་ན་དག་ད་ལྟ་ཚང་མ་གང་གི་ཚག་ར་ཡི་བཞག་དྲེ། ད་དེ་རིགས་ཁྱེར་འོང་དུས་དེ་གང་གི་ཆེ་འགྲིམ་ཟིན་ན་ངས་དེབ་མ་དང་བོ་དེ་དག་བལྟས་ཚར་དུས་དེ། ད་གང་གི་ཁ་པར་ནང་གི་རང་ཤུགས་ཀྱི་དག་ད་འོ་ཁྱོད་འདི་མོ་དགོས་ས་ཟིག་རེད་ཟེར། དེ་འཕྲོ་དག་ད་ང་ཞེ་སྡང་སྐྱེ་འདུག་ནི་ཟེར། ཁྱོད་ཞེ་སྡང་སྐྱེ་ས་ཏག་ཏག་འཕྲོ་ཏག་འཕྲོ་འཕྲོ་ཏག་འཕྲོ་དག་ཁྱོད་ཁ་པར་ནང་གི་བུད་དེ་ཁྱེར་འོང་ནས་གཅིག་གི་དག་བུད་ཡོང་གི་ཅིག་མོ་ཟིག་དེ་སྔ་མ་དེ་ཆ་ག་རང་ང་དེ་ལྟ་ན་བཞག་འོང་ནས་ཚ་ག་ཡིན་ནི་མ་རོ། ཁྱེར་གི་ལྟ་དེ་ཡར་གཏོང་ཡོང་གོ་ནི་དག་དེ་ནས་འདོད་ཆགས་སྐྱེ་ནི་ཟིག་དེ་ན་དག་འདོད་ཆགས་སྐྱེ་ནི་གཅིག་འོ་དེ་ད་ནས་བཟུང་སྟེ་དག་ད་འདོད་ཆགས་སྐྱེ་སྐྱེ་ཏག་ཏག་དེ་དེ་སྣེ་གཅིག་གི་ཡར་དེ་ནང་ད་ཁ་པར་ནང་དག་ཐམས་ཅད་པོ་དག་བཞག་ཁྱེར་འོང་དེ་དག་ད་དེ་བཞིན་དུ་ནི་ད་རེས་ཟིན་ནོ་དག་མྱི་ཁུར་གེ་གང་ཅན་པོ་ད་དཔེར་ན་དག་འདི་ལྟས་ཀྱང་ང་མ་ཅང་ཅང་ཚོར་བ་མེད་ནི་ཟིག་ན། ད་གི་ད་ཆགས་སྡང་གང་ན་ཅང་གོར་མ་ཁུར་གེ་ཚོར་བ་མེད་ནི་ཟིག་ཟིག་གི་དེ་ལྟར་རེད་ནི་མ་དུ་མི་ནི་བཟུང་སྟེ་ཅིག་ཚོར་བ་དམིགས་ཚོར་བ་ཟིག་འོ་དུས་དེ། དག་ད་དེ་རིགས་བསྐུར་འོང་རེ་སྣེ་གཅིག་གི་དེ་རིགས་བཞག་འོང་དུས་དེ། དེ་ནས་དག་ཆི་ཡེ་ནས་གྱོན་རེ་ཟིན་ན་དག་ད་དག་ཁྱོད་ཁ་པར་གི་ནི་དག་ཚོད་འཛིན་ཡེ་ཚར་སོང་རེ། དག་ཁ་པར་གི་ངས་ཧར་ཚོད་འཛིན་ཡེ་གི་བར་ན་ཀྱང་དེ་ཁ་པར་འདྲ་བོ་ད་ཅང་མི་སྐྱོན་ན་དེ་དེ་ལྟ་བསམ་འདི་ལྟ་ལྟ་མ་བསམ་འདི་ཧ་ཟེར་དེ་གཡུག་གཏོང་སྒོ་རྒྱག་གཏོང་ཟེར་གི། སྒོ་ཕྱིར་རྒྱག་དགོ་ནས་སང་ནང་དག་ཁ་པར་གི་ང་ཆ་ཁ་ཚོད་འཛིན་ཡེ་ཁྱེར་འོང་ད་ནི་དག་ཁྱོད་དག་ད་རེས་ཞེ་སྡང་ཅན་ཟེར་རེ་བསམ་དུས་དེ་དག་ཞེ་སྡང་ཏག་ཏག་སྐྱེ་སྐྱེ་གི་དག་ད་དཔེ་བཞག་ནས་ན་དག་དགའ་བདེ་འདྲ་གདོང་བཟང་དགུའི་དུ་རིགས་དེ་མོ་མང་བ་ལྟ་ཀྱི་འདྲ་དེ་མཚར་སྣང་སྐྱེ་ཁྱེར་འོང་དེ་ཡིན་ནི་མ་དེ་ཁ་ངོ་བོ་དག་དགའ་ཁ་ཤོར་གི་དག་མཚར་སྣང་སྐྱེ་གི་ད་དེ་དག་ཁ་པར་གི་ཚག་ར་ཡི་གོ་དྲི་དག་དེ་ཁ་པར་གི་ཚག་ར་ཡི་ཁྱེར་འོང་ད་ཁྱོད་དེ་མོ་ཏག་ཏག་དག་དགའ་བདེ་རྒྱག་གི་དགའ་བདེ་གཅིག་ག་གཅིག་རྒྱག་གི་རྡེབ་གི་དེ་མོ་ཏག་ཏག་ཏུ་དག་ད་རེས་དེ་ཁྱོད་དག་ཁ་པར་ནང་བསྐུར་རེ་ཁྱེར་འོང་དུས་དེ་ད་ཁྱེད་གཅིག་ཡ་ད་འདི་སྐར་མ་2 མ་གི་དེ་ལྟ་སོང་། ཡང་སྐར་མ་1 མ་གི་དེ་ལྟ་སོང་། ཡང་སྐར་མ་5 མ་གི་དེ་ལྟ། དེ་ནས་ཆུ་ཚོད་1-2ཟིག་ཏུ་གར་སོང་ཟིག་མི་གོ་བའི་ཁྱེར་འོང་ད་ནི་དག་ཁྱེད་ཀྱི་དུས་ཚོད་ཐམ་པ་དེ་སོང་ཚར་དྲི། དེའི་མྱིང་ཁ་པར་གི་ཚོད་འཛིན་མྱི་ཚོད་འཛིན་ཡིན་ཟེར། ང་ཅག་གི་ཧ་ར་ཚོད་འཛིན་ཡིན་སྒོ་རྒྱག་སྟོན་ཟེར་ཁ་ཡི་སྒོ་ཆུ་ཟིག་རྒྱག་ད་མྱི་རིགས་མྱི་འཛམ་བུ་གླིང་དེར་ཚོད་འཛིན་ཡེད་གོ་དྲི། དེའི་ཏན་ཀྲང་ཆེན་མོ་ཟིག་གི་དུ་ད། འཛམ་བུ་གླིང་གི་དག་ཐོག་ན་ཆ་ག་ལས་ཡོད་ནི་རེད། དག་ལས་ཡི་ད་ནི་དག་ད་དེ་དག་དགོས་པ་མང་ཡོད་ནི་རེད། དགྲ་འདུལ་སྤྱད་དག་ཡེད་གོ་ནི། གཉེན་སྐྱོང་སྤྱད་དག་ཡེད་གོ་ནི། ཚོང་རྒྱག་སྤྱད་དག་ཡེད་གོ་ནི་རེད། སྣ་མ་སྣ་ཚོགས་པ་དག་ལས་ཡོད། མྱི་རིགས་ཀྱི་མྱི་དེའི་ནང་བལྟས་ད་དེ་དག་ད་སྒོར་སྒོར་ཚན་ཚན་ཀ་ད་རེས་ནི་ང་བརྒལ་མི་ཉན་ཅི་ཡ་ཡེ་མི་ཉན་ཨ་བསམ་མི་སྒོར་སྒོར་ད་མ་ར་བལྟས་ཡི་དག་དེ་རིང་རབ་ད་ད་ན་ཁྱོད་ཅང་ཆི་མོ་ཡིན་གང་གི་མི་གོ་ན་ཐང་ནི་མ་དག་ད་དག་ཁྱེད་ཀྱི་ལྷོ་ད་བ་བའི་ཁྱེར་འོང་མ་ད་ན་ཅིག་དགའ་སྐྱིད་ཚུ་བཤད་རྒྱུ་དེ་ཁི་ཅིག་རེད་བརྒལ། འོ་ཅིག་ཞེ་སྡང་སྐོར་གྱི་དེ་བཤད་ཀྱང་དེ་སྨིན་མ་བསྡུས་ཡི་ཅིག་དག་འོ་དེ་མོ་ཅིག་ད་ཁྱེད་ཀྱི་མ་ཐི་ནང་ཏན་ཀྲང་ཆེན་མོ་ན་ཁྱེད་ཀྱི་སོང་ཚར་དྲི་དག་ད་ཁྱོད་ཧ་གོ་ཚར་དྲི། གང་གི་ཁྱོད་མྱི་ཆི་མོ་ཟིག་ཁྱོད་ཆི་མོ་ཟིག་འབེན་གི་ཡོད་ཧ་གོ་ཚར་དྲི་དག་ཁྱོད་འབེན་གྱི་ཏག་ཏག་དག་དེ་ང་མ་སར་བཞག་གི་ཁྱེར་འོང་རེད་དག་ཏན་ཀྲང་ཆེན་པོ་རེད་དག་དག་ང་ཞིག་གི་ལ་ལ་ཟིག་གི་བརྫིས་ན་འདི་རྒྱབ་ན་མྱི་ཟིག་གི་ཅིག་གི་ཀ་ཁོ་དག་དུ་མྱི་ཟིག་གི་ཅིག་བརྫིས་ན་དག་མྱི་ཡིན་ནི་མ་རེད་དག་ད་དུ་མྱི་དུ་ཞིག་གི་དགོ་ནི་མ་རེད། མྱི་ད་དེ་མོ་འཛམ་བུ་གླིང་གི་མྱི་ཏག་ཏག་དུ་སུས་དེ་རིག་དགོ་འདྲི་དག་ད་ཏན་ཀྲང་ཆེན་མོ་ཟིག་གི་དེའི་ནང་ལ་དག་འདི། དག་འདི་ཤེས་ནུས་ཟིག་ཤེས་ནུས་ཟིག་ད་ཤེས་པ་དང་ནུས་པ་གཉིས་ཀ་གི་དག་ཤེས་པ་དང་ནུས་པ། ཡང་མིན་ན་འཕྲུལ་ཆས་གི་མྱི་ཟིག་ག་འོ་འདི་འཕྲུལ་ཆས་གི་མྱི་ཅན་པོ་དེའི་རྒྱབ་ན་དྲ་བ་ཁ་པར་ཡོངས་རྫོགས་གི་རྒྱབ་ཧུ་ན་ལོག་ལོག་ཅན་པོ་ཐོག་ན་གང་གི་ལས་འོ་ནི་རེད། མྱི་ཆེ་ཆི་མོ་ཟིག་དགོ་ངི་ཞིག་གི་དཔེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་རྗེས་ཚར་བའི་རྗེས་ཟེར་ན་དག་འགྲོ་དོན་འཕྲིན་ལས་27པོ་དག་ད་རེས་འབད་མེད་དུ་དག་དཔེར་ན་རྫ་མཁན་གྱི་འཁོར་ལོ་ལྟར་དུ་ནི་དག་འབྱུང་བ་མཛད། དེའི་ཐ་ཚོད་རྫ་མཁན་གྱི་འཁོར་ལོ་ཟེར་བའི་ཅང་དཔེ་འཇོག་གི་མ་ལག་ནི་རེད། དག་དུ་འབད་མེད་ལྷུན་གྲུབ་པ་འབྱུང་བ་མཛད། འོ་ད་དེ་འདྲ་བོ་འབད་མེད་ལྷུན་གྲུབ་པ་དག་ནི་མྱི་ཟིག་གི་དག་འོ་འདི་ལྟར་དགོས་ས་ཟེར་ཡ་ག་ན་དུ་སྐུ་ར་བཞུགས་ཡ་འདི་དུ་སྐུ་ར་བཞུགས་དུ་བསམ་ནི་ཟིག་འོ་ནི་མ་རེད། དེ་མོ་ཟིག་གི་བསམ་དགོས་ན་ད་མྱི་འཛམ་བུ་གླིང་གི་མྱི་དེ་མོ་དུང་ཕྱུར་མང་ཟ་སེ་སྐུར་གི། ད་ཐམས་ཅད་པོ་དག་འབད་མེད་ལྷུན་གྲུབ་པ་དག་ཁྱེད་ཀྱི་དེ་ཐོན་བྱུང་རེད། དག་ཁྱེད་ཀྱི་ཁ་པར་ནང་དུ་འཕྲུལ་ཆས་གི་དེ་མོ་ལས་ཚར་དེ་རེད། མ་འོངས་པ་ལ་དེ་བས་ཀྱང་དག་ད་ཅི་ཚབས་ཇེ་ཆེ་འགྱོ་རྒྱུ་ཡིན་ནི་རེད། དེ་དེ་རིགས་ཅིག་ད་ནི་དག་དེ་དུས་ཚོད་མ་ཁ་བརླག་འགྱོ་རེད། དེ་དེ་རིགས་ཡིན་དུས་ད་མྱི་མང་བོ་ཟིག་གི་དག་འདི་ཞིག་གི་ཁ་པར་སྒོ་རྒྱག་ཏུ་མ་ད་རེས་ཁིར་གེ་དགའ་ས་ཏག་ཏག་སྐུར་ཁྱེར་འོང་དགོ་ནི་མིན། དེ་ཡིན་དུས་ཡ་ད་དུ་ལྟ་སྟོན་ཡ་ཡ་དུ་ལྟ་སྟོན་དུམ་ནན་དུམ་ནན་དུམ་ནན་ནི་ད་ནི་བར་ལོང་དུ་ནི་དག་ད། མ་ར་ཉལ་གྱི་ཡིན་ན་དག་ད་རེས་ད་ཉལ་གྱི་དུས་ཚོད་ཀྱི་ཐོག་ཉལ་མི་ཐུབ། དེ་ནས་སང་ཉིན་ཡར་ལངས་ད་འདི་དག་ཡར་ལངས་ཀྱི་དུས་ཚོད་ཀྱི་ཐོག་ལངས་མི་ཐུབ། དུ་མ་ཐུབ་དུས་ད་དག་ལས་ཀ་འགྱོ་ར་འདི་ལས་ཀའི་དུས་ཚོད་ཀྱི་ཐོག་འགྱོ་མི་ཐུབ། ད་དག་ད་རེས་ལག་ནང་གི་ཅན་གྱི་ཤོར་ཆི་ཁྱེར་འོང་ད་ནི་དག་ཁ་པར་གྱི་ཐོག་ཧྲོ་ཁུ། ཧྲོ་ཁུ་ན་ད་ནི་དག་ཡང་མེད་ན་ནི་མི་ཉན། ཡང་དག་དག་ཁ་རེ་བྱས་དུས་ནི་གང་གི་དེ་མོ་ཏག་ཏག་ཁྱེད་ཀྱི་དགའ་སྐྱིད་ཏག་ཏག་མི་ག་ཁྱེར་འོང་དུས་དག་མི་དགའ་སྐྱིད་དྲི་མི་ག་ཁྱེར་འོང་ན་ན་ད་ཅང་ཡ་རྫ་གི་རྫོགས་ཟིག་ཡ་ད་ཤེར་ཞོག་ཟིག་ཧ་ཟིག་དེ་ག་ཡིག་སྟོན་རྒྱུ་རེད། ད་དགའ་སྐྱིད་ཏག་ཏག་མི་ག་ཁྱེར་འོང་དུས་ད་ཁ་པར་ལག་གི་མི་ཡོང་དུས་མོ་ལོག་འོང་རེད་ད། དགེ་འདུན་པ་ཟིག་དེ་ན་ཡང་དེ་དང་འདྲ་འདྲ་རེད། དག་ད་རེས་ཅིག་དག་འཚང་སྐད་ བྱེད་ཀྱི་ཡོད་ན་དམར་མདོག་ཟིག་འདོན་གྱི་ཡོད་ན་འདྲ། འོ་ཡ། དེ་འདྲ་བ་ཟིག་གི་དག་དཔེར་ན་རྒད་པོ་རྒད་མོ་ཆེ་གེ་ད་ནི་དག་ཅིག་དག་དང་ཕྲེང་བ་འདོན་ཞོར་ར་དག་ཕྲེང་བ་སྤྱི་ཞོར་ར་དག་ཡ་དེ་དེ་བས་ཁ་པར་ར་ཅང་ལྟ་མི་ཤེས། ད་ནི་དག་བརྙན་འཕྲིན་གི་དག་སྒོ་དག་སྔུན་ན་དག་ད་དགའ་དགའི་ཆ་ག་སར་འཚོགས་གི་ཁྱེར་འོང་དེར་བོད་སྐད་བལྟས་ཡ་ཁ། རྒད་པོ་རྒད་མོ་ཆ་ག་དག་ད་ལོ་70་80་ལོན་ཐམས་ཅད་གི་བརྙན་འཕྲིན་ཏག་ཏག་བལྟས་ཡི་ད་ནི་དག་དེ་ད་རེས་འདི་ཉི་ཧོང་གི་དག་བླ་རྒན་ཟིག་གི་དེ་ཟིག་དག་ད་ནང་སྐྱིད་དག་འདི་བསྟན་པ་ད་ནི་དག་འདི་གཙོ་བོ་དེ་དག་འདི་མྱི་ཆ་ག་ཆོས་མི་དགའ་སྐྱེད་དེ་དག་ཆོས་དང་འབྲེལ་བ་མེད་རྐྱེན་དེ་ནི་བརྙན་འཕྲིན་གི་ཡིན་འཇོག་གི་ཟིག་དག་བརྙན་འཕྲིན་གི་ཆི་ག་ཡིན་དེ་ནས་ད་མྱི་ཆ་གི་སེམས་སྡུག་ཡི་ཁྱེར་འོང་ད་ནི་དག་ཅིག་མི་རེད་དེ། དེ་མིན་ན་ཁིར་གི་ཆོས་བ་ཅིག་དག་དེ་ཆོས་བ་དགོན་པའི་ནང་ཡོང་བླ་མ་ཆ་ག་འབྲེལ་བ་ཞིག་དེ་ཡིན་ན་ཆོག་ནི་ར། ད་ནི་ད་སེམས་སྡུག་ཡི་མ་སྐྱེད་དེ་ཁྱེར་འོང་དེ་བརྙན་འཕྲིན་ཁ་ཕྱེ་གཏོང་གི་ཟིག་དག་དེ་བརྙན་འཕྲིན་ཁ་ཕྱེ་ད་འདི་དག་སེམས་མི་སྡུག་སྐྱེད་ཡོང་མ་ད་ཧ་ར་ཧ་ར་ཟིག་གི་ནང་ནས་ང་མ་བུད་འགྱོ་དྲ། དེ་ཟིག་དེའི་ཐང་མ་སོང་ན་དེ་གི་ད་རེས་ད་དེ་གི་སྒར་གེ་ཆ་གི་བོད་གི་སྒར་གེ་ཆ་གི་བརྙན་འཕྲིན་ཏག་ཏག་དེ་གི་ད་རེས་བལྟས་ཀྱང་ཡ་རྒྱབ་ཐ་ཡ་འོ་ཧ་འོ་དེ་སོད་མ་ཐ་ཉན་ད་དར་གོ་དེ་མོ་ཏག་ཏག་ཙི་ཡི་དེ་གི་དགའ་བོ་ཆ་ག་དེ་ད་ད་ཁ་དེ་སིབ་སིབ་ཚོ་ཡི་ཅག་མ་ར་ད་ད་དེ་མོ་ཡིན་ནོ་དར་གོ་ཟེར་ག་ཡི་དེ་གི་འགྲོ་ཧ་དགའ་བོ་ད་དེ་མོ་ཆ་གི་དེ་ད་ཅམ་པོ་ཡིན་ན་ཁ་པར་ད་ཆ་གི་ཅང་རྩེ་ཤེས་ནི་མ་རེད། ཁ་པར་རྩེ་ཤེས་ནི་མ་ད་བརྙན་འཕྲིན་གི་ངོ་བ་ཏག་ཏག་རིག་ཤེས་རེད་ད་ཁི་ན། དེ་མོ་ཅིག་དག་དེ་དེ་ཚོ་ཚང་མ་ཉི་མ་ཁ་བསད་དེ་ད་འདི་ཕྱི་ཞིབ་གི་འདི་འཛམ་བུ་གླིང་གི་ཐོག་འགལ་བ་ཧ་ཅང་ཆེ་བོ་ཟིག་གི་ལོག་གི་ཀྱང་འདི་གནོད་པ་སྐྱེལ་གི་ཡོད་ནི་རེད། ད་སྙིགས་མ་ཁ་བསད་གོ་ནི་རེད། སྐེ་ཚིག་དེ་འདྲ་དག་མ་ཁ་བསད་གོ་ནི་རེད། དགའ་ཟུག་མ་ཁ་བསད་གོ་ནི་རེད། ཆ་ཁ་བསད་གོ་ནི་རེད། ད་ཡང་འདི་ཆ་གི་དག་ད་ཚང་མ་ཚོང་དང་འབྲེལ་བ་དེ་འདི་མོ་ཏག་ཏག་དག་དག་ངག་གི་ཁྱེར་འོང་རེད། ད་དེ་ལས་ཀྱི་གཅིག་གཅིག་ལོང་གོ་མ་འགལ་བ་གི་ཁར་སང་དེ་རིང་གི་འཇིག་རྟེན་འདི་འགལ་འདུའི་ཕུང་པོ་ཟིག་རེད། དག་དེ་གཅིག་ལས་ཀྱི་ལག་གོ་དཔེ་ཟིག་ཅོག་ཀ་ཅོག་ད་དགའ་སྒྲིག་གཅིག་ལ་བསམ་བློ་བཏང་ཁ་ཅོག་ད་ནི་དག་དགའ་སྒྲིག་དེ་ནི་དག་ཡང་མེད་ན་ནི་དག་ད་ཡང་དག་ཆ་ག་ཉག་གོ་ནི་རེད། དག་ཆ་ག་དགོ་བོ་ནི་རེད། དག་ཡང་དགའ་སྒྲིག་ཡོད་དེ་ཁྱེར་འོང་དེ་ནི་དག་ཡང་དགའ་སྒྲིག་གི་ནི་དག་ཁོར་ཡུག་མ་ཁ་བསད་རྒྱུ་བོ་ནི་རེད། དག་སྣུམ་མ་ཁ་བསད་རྒྱུ་བོ་རེད། ཚང་མ་མ་ཁ་བསད་རྒྱུ་བོ་རེད། ཡ་ད་མེད་ཀྱི་སྟོན་ཚེ་ན་ནི་དག་ཡང་མེད་ཀྱི་ཡི་བ་བོ་ནི་མ་དགའ་སྒྲིག་མེད་ན་ཆ་ག་གང་དང་འགྱོ་གི་སུ་ཞིག་འགྱོ་དོ་ནི་མ་རེད། ཡ་དེ་དེའི་ཕྱིར་ན་དགའ་སྒྲིག་གི་ཐོག་ཧྲོ་ཁུ་བོ་ནི་རེད། ཡང་དགའ་སྒྲིག་གི་ཐོག་དགའ་ཡང་དགའ་བོ་ནི་རེད། དག་དེ་དང་འདྲ་བ་ཟིག་གི་དེང་སང་གི་དེ་ཚན་རིག་གི་དེ་ཐོན་རྫས་ལས་ལས་བོ་དེ་ཁ་སང་བོ་དེ་མོ་བོ་ནི་དེ་ད་དེ་མོ་ཏག་ཏག་ཡིན་དགོས་རེད། དེ་དེ་ཡིན་དུས་དེ་ད་དེ་ཧར་མ་སྤྱིར་ན་ནང་གི་བཟང་བོ་དེ་དེ་རེད། ཁྱེད་ཀྱིས་མ་སྤྱིར་ན་ཁྱོད་ངོ་ན་རྣམ་འགྱུར་ཆེ་བོ་ཅང་གང་གི་གོ་བ་གོ་ནི་མ་རེད། དེ་འབྲེལ་བ་ཅང་བཞག་མ་ཁ་དེ་ངོ་ངོ་སར་དེ་ཁྱེར་མ་འོང་གོ་བརྫིས་ཧ་ཟེར་ག་བཞག་བཞག་ན་ངོ་མ་ཚུད་ན་གང་གི་ཅང་གོ་བ་གོ་ནི་མ་རེད། དེ་ད་ཅང་དེ་བར་གི་ད་ཅང་མ་ཁོ་གོ་བརྫིས་ནས་ན་བར་གི་ལེའུ་ཁ་པར་རེ་ངོ་ན་དེ་གི་དེ་ཉན་ལས་ཀྱི་ཀྱང་རེ་ཀྱང་རེ་ཡོད་ག་དེ་ངས་ཁ་པར་གྱི་ཧར་བར་རྒྱག་གི་པོ་རེད་ནི་མ་ང་སར་ད་དེ་རྒྱག་གི་མེད་འོ་བརྫིས་ན་སར་རྒྱག་གོ་ནི་རེད། འོ་དེ་ཧར་སར་གཉིས་ཀ་དེ་རྒྱག་གོ་ནི་རེད། དེ་གྲྭ་བ་ད་དེ་འབྲེལ་ཚར་དུས་བཟུང་སྟེ་དེ་ཧར་རྒྱག་གོ་རེད་སར་རྒྱག་གོ་རེད། ཐམས་ཅད་དེ་རིགས་ཞིབ་འཇུག་གིས་ཁྱེར་འོང་འགྱོ་འོང་རེད། མིན་ན་དེ་རྩིས་འཕྲུལ་གི་ནང་ལ་ད་ཁ་པར་གི་ནང་ལ་དེ་མོ་འོ་དེ་ད་འདྲ་མི་འདྲ་རྒྱལ་ཁབ་རྒྱལ་ཁབ་ཆ་ག་ཐུག་གིས་ཁྱེར་འོང་ད་ནི་དེ་དེའི་ཐོག་ན་དེ་ད་དེ་གསང་ཉུལ་གི་ལས་ཀ་ལས་ཀྱི་དེ་མོ་མང་བོ་དེ་བཞག་གི་དེ་རེད་ཀ་རྒྱལ་ཁབ་ལ་ལ་ཟིག་གི་དེ་དཔེར་ན་ཚོགས་འདུ་ཚོགས་ནས་ན་འགོ་ཁྲིད་ཅིག་གི་ཚོགས་འདུ་ཚོགས་ན་ཁ་པར་གཅིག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 ་མ། ཚོགས་འདུ་གཅིག་གཅིག་གི་ནང་ཁྱེར་མི་ཆོག་ཟེར་དེ་མོ་ཟེར་གྱི་ཨ་ཁ་ཆ་མི་ཆོག་ནོ་རུ་ཟེར་ན་དེ་ཁ་པར་དེ་སྐྱོན་ཟིག་ཡོད་དེ་ཡོད་ཁ་པར་གི་ཆི་ཟིག་མི་ཉན་རེད་ཟེར་ན་ཁ་པར་གི་གདམས་པ་ཁུར་གི་ནང་གཅིག་བཞག་བཞག་དེ་དེ་དེའི་རྒྱུ་མཚན་གི་རེད། དེ་དེ་མོ་འདྲ་བོ་མང་ག་དེ་དང་འདྲ་བ་ཟིག་གི་དེ་ཆབ་སྲིད་གི་ཐོག་གི་དོན་དག་ཆེ་ས་རེད། ད་ཚོང་ལས་དང་དཔལ་འབྱོར་གི་ཐོག་ནས་དེའི་ནང་ན་དེ་མོ་བཞག་ཁྱོད་གལ་ཆེ་མོ་ཟིག་ག་དགའ་སྟེ་ཁྱེར་འོང་གང་གི་དེ་མོ་ཏག་ཏག་དེ་ན་མ་གི་དེ་གི་ཁྱོད་དུས་ཚོད་ཚང་མ་དེ་གི་འཕྲོ་བརླག་དེ་དུས་ཚོད་འཕྲོ་བརླག་ཡི་ཆི་ཟིག་གི་གཞན་དག་ཡིན་ནི་རེད་ཟེར་ན། གཞན་དག་ཡིན་ནི་མ་རེད། ཅིག་ལྷ་ཡི་བུའི་བདུད་ཟེར་གྱི་དེ་དེ་མོ་བར་ཆད་དེ་ད་ཟེར་ཁྲིམས་ནང་ད་གང་གི་གཞན་དག་གི་བར་ཆད་ཆེད་དུ་ཡིན་ནི་མ་རེད། ད་ཁྱོད་དེ་ཡུན་རིང་ང་བལྟས་བསྡད་ནས་བཟུང་སྟེ་ག་ན་སྒོར་མོ་ཐོབ་གོ་འདྲ་ཁུར་གེ་དཔལ་འབྱོར་གི་ཁེ་ཕན་རེད། འོ་ད་དེ་མོ་རེད་ནི་དག་དེའི་ཕྱིར་ན་ནི་དག་ད་རེས་དེ་དགེ་འདུན་པ་རྣམ་པ་ཐམས་ཅད་པོ་ཡིན་ན་དག་ཁྱད་པར་དུ་བན་ཆུང་ཆེ་གི་ཡིན་ན། དག་ཁ་པར་དུ་དེ་རིགས་ཁྱེར་འོང་ད་ནི་གཅིག་ཡ་རབས་བཞིན་གཅིག་དག་ཚག་གི་ཁྱེར་འོང་འབྲོག་པ་དགའ་བོ་ཆེ་གི་བུ་བཞིན་བཞིན་དེ་རིགས་མ་ཡི་ཡ་རབས་བཞིན་ནི་བཞིན་བཞིན་འདྲ་བོ་ཁྱེར་འོང་བཞིན་ན་ཞོག་དག་དེ་དེ་མ་ར་བཞིན་ཡོང་གོ་དེ་ཁྱེར་ཞིག་གི་ཅིག་ཡར་མར་ཆི་ཟིག་དགོ་ན་དག་དེ་ཅིག་དག་དེ་ཅིག་བེད་སྤྱོད་ཀྱིས་དག་ཡར་ཟེ་མར་ཟེ་རེད། ཅང་ཅང་ཡར་ཟེ་མར་ཟེ་ད་ཅང་ཆེ་བོ་ཅང་ཡེད་ཀྱི་མ་ཁེ་ན་དག་ཆི་ཟིག་ཡོད་རེད། དག་ན་ང་ཆ་ག་བླ་རུང་སྒར་དང་བོ་ཐོན་དུས་འདྲ་ཟིག་དེ་ན་ནི་དག་ད་དག་ཁྱིམ་ཧ་ལས་པ་དག་ང་ཆ་ག་འདྲ་ཡིན་ན་ཁྱིམ་ཧ་ལས་པ་ཐག་ཉེ་ནི་ར་དེ་བྲག་མགོ་རེད། དག་དེ་ཟུར་དུ་ད་ད་འདྲ་ཟིག་དེ་ན་བྲག་མགོ་ཟིག་ན་ཐག་ཟིག་སོ་ཡོད་སྣང་མི་སྐྱེ་ག་ད་དེའི་ཐ་ཚོད་འདྲ་ཟིག་དེ་ན་མ་མཐའ་ཡིན་ན་ད་ནི་དག་ད་རེད། དག་བྲག་མགོ་དང་འདི་གཉིས་ཀྱི་བར་ན་དག་ག་སྒྲིག་གི་ནང་ནས་ནི་དག་ཉི་མ་གཅིག་དང་ཕྱེད་ཙིག་ག་དེ་ཡོང་དགོས་སེམས་ཐག་གོ་མོ་རྡོ་ཡིན། དག་ཉི་མ་གཅིག་དང་ཕྱེད་ཙིག་ག་འཕྲོ་དག་འཕྲོ་རྩ་བ་ནས་ལག་སྐྱོན་མ་དེའི་བར་གི་རབ་རེ་སྒུག་དགོས་རེད། དག་ཁ་པར་ནི་དག་མེད། རབ་ཟིག་ག་ཅང་དག་རྫ་མང་བོ་ཡིན་ན་ད་ནི་དག་ལོ་དུ་མ་སོང་གི་བར་དུ་དག་ཁྱིམ་ཚང་གི་ཅིག་ན་གི་ཡོད་ད་ཚ་གི་ཡོད་མེད་ད་དེ་མོ་ཤ་གི་རྩ་བ་ནས་གོ་ནི་མ། ད་རུང་དེ་བས་ཐག་རིང་ཟིག་ན་དེ་བས་དེ་རེད། ཁ་སང་དེ་རིང་ཟིག་ག་ཅང་ཆི་ཟིག་རྩ་རྩ་རེད། དག་གང་དང་གང་ཚང་མ་ལག་ངོ་སྟེར་དེ་ར། དེ་རིགས་ནས་བཟུང་སྟེ་དག་ཅིག་དེ་མོ་ཟུར་གི་ནི་ཁ་པར་ཀྱག་ཀྱག་ཙི་དུ་མེད་བཞག་ནས་ཡིན་ན་ད་རང་ཁེ་སྤྱིར་བཏང་གི་དག་སློབ་གཉེར་བ་ཟིག་ག་ཨ་ཟི་ཟིག་ག་མི་ཆེ་ག་དེ་ནི་ཁྱེད་རྣམ་པ་ཆེ་གི་ཡིན་ན་ད་ན་ནང་ སློབ་སྟོན་ཚང་གི་དག་དེའི་ཐོག་སེམས་ཐག་བཅད་དེ་ཁྱེར་འོང་ད་ནི་དག་ད་རེས་ད་ཆ་གི་སྒོར་སྒོར་ནི་མཁན་པོ་ཆུ་ཐོ་ཁོང་རྣམ་པ་ཞིག་གི་འཆར་གཞི་མི་འདྲ་བའི་ཧ་ཟིག་བཞག་ད་ཧ་ལས་གི་ཐུག་གི་དག་ད་དེ་བཞག་སྐྱོ་མ་རེད་ཅིག་བཀའ་བཀྱོན་ནི་རེད་བསམ་ད་ནི་དག་སློབ་སྟོན་ཚང་གི་ནི་མཁན་པོ་ཡོངས་རྫོགས་གི་ཁ་ཐུག་བཞག་འདྲེ་དག་ད་དེའི་ཐོག་ང་ཆ་ག་ཆ་གི་སྒོར་སྒོར་དགོས་གི། ཁྱེད་རྣམ་པ་ཆ་གི་ཡིན་ན་ད་ཅིག་དག་བླ་རུང་སྒར་གི་ནང་དམིགས་བསལ་གི་ཅིག་དག་འགན་ཁུར་ངོ་མའི་དོ་དོ་ཏན་ཏན་ཟིག་ཡོད་ན། བླ་རུང་སྒར་དུ་ནི་དག་གལ་ཆེ་ནི་རེད། ནི་དག་འདི་རྒྱ་ཆེ་ནི་རེད། བྱ་བ་མང་ནི་རེད། དག་ལོ་རེ་རེ་ལ་ཚོགས་འདུ་རྐྱང་བ་དེ་དག་1700 800 900 རེ་ཚོགས་གཏོང་དགོས་གི། དེ་མོ་ཟིག་ཡིན་དུས་དེ་ཁ་པར་མེད་ན་ཅང་དག་དཀའ་གི་མ་གཏོགས་པ། ད་མིན་ནི་རང་སྤྱིར་བཏང་གི་སློབ་གཉེར་བ་ཟིག་ལ་དགོས་པ་ཅིག་ག་དག་མེད་གི། དག་དེ་ཡིན་ན་རྣམ་པ་ཞིག་གིས་དག་དེ་རིགས་ཕྱིར་ཁ་པར་ཡར་བཞིན་དུས་བཞིན་དག་དེ་ང་ཞིག་གི་བླ་རུང་སྒར་ཅང་དགེ་འདུན་པ་ཟིག་ད་ལས་ཡིན། ད་རྒྱལ་ཁབ་ཀྱི་སློབ་གྲྭ་དག་ད་རེས་སློབ་འབྲིང་གི་དག་སློབ་གྲྭ་ཆེ་གི་དེ་ཡིན་འགྲོ། སློབ་འབྲིང་གི་ཆེ་གི་དེ་ཡིན་འདྲེ། དེ་ཡིན་ན་ད་སློབ་གྲྭ་ཆེན་མོ་ཚོའི་ནང་ན་ཅང་དེ་མོ་ཡིན་ནི་མ་རེད། དག་ཁ་པར་རང་རང་གི་ད་མྱི་ཆེ་བོ་ཏག་ཏག་ཡིན་འདྲ་བཟུང་འདྲེ་ནི་མི་དག་གཞན་པ་སློབ་འབྲིང་ཆེ་གི་ན་དེ་མོ་རེད། ང་ཆ་ག་དམིགས་བསལ་ཅང་མ་རེད། དེ་ཡིན་ན་དེ་རྣམ་པ་ཆེ་གི་དག་ཁ་པར་གཅིག་ནས་དག་དེ་ཁ་པར་དེ་རིགས་ཡར་དག་ཡ་ཧ་ཟིག་བསྒྲགས་རོགས་གྱིས། བསྒྲགས་གི་ཁྱེད་རང་དོ་དོ་ཏན་ཏན་ཟིག་ཡེད་རོགས་གྱིས། འདི་ཡང་ང་ཆ་གི་མུ་མཐུད་ནས་དག་རྒྱུན་འཁྱོངས་ཡེད་དགོས། འདི་ན་ནིང་དོ་ཚིགས་དག་ང་ཆ་གི་བླ་རུང་སྒར་གི་ནི་གསར་གི་དེ་འཕྲོ་དག་ཡར་གསར་གི་བཞག་ནས་བྱ་བ་སྒྲིག་དེ་འཕྲོ་བྱ་བ་དག་ད་སྒྲིག་སྲོལ་ཅིག་ལོ་སྐྱིད་ཉན་སྐྱིད་ཕན་ཐོགས་ཡོད་སྐྱིད་ཁེ་ཕན་ཡོད་སྐྱིད་གི་བྱ་བ་བྱ་ག་རེད་ནི། ད་ཁེ་ཕན་ཡོད་སྐྱིད་གི་བྱ་བ་དེ་ཡང་མགོ་ཟིག་གི་ཆ་གི་ཅིག་དེ་མོ་ཟིག་དག་ཅིག་དགོས་མི་དགོས་ཟིག་ཅིག་ཡར་བཞག་དེ་འཕྲོ་སྔ་མ་ན་རག་ཅིག་རྒྱུན་འཁྱོངས་མ་ཡིན་ན། དོན་དག་མ་ཁ་ན་དག་འདི་རྒྱུན་འཁྱོངས་ཡིད་ཁྱེར་འོང་དུར་དགོས་ནི། རྣམ་པ་ཐམས་ཅད་པོ་ཡིན་ན་དེ་ཁ་པར་དེ་རིགས་ཡར་བཞིན་རྒྱུ། དེ་འཕྲོ་ནམ་རྒྱུན་ཡིན་ན་ད་ནི་དག་ད་ཅིག་ཁ་པར་གི་ནང་དག་ཅིག་ག་རེ་མར་བཞིན་ནས་ཁྱེར་འོང་ན་ད་དེ་ད་ཚོ་ཡིན་ན་ཡང་ད་རེས་འཛིན་ནི་འདྲ་བོ་དེ་མོ་ནི་དོན་མེད་གི་ནི་དག་ད་འདྲ་མི་འདྲ་འོ་དེ་མོ་དེ་ལ་དེ་ཧ་ལས་པ་གི་གཟབ་གཟབ་དག་རྣམ་པ་ཐམས་ཅད་དགོས་འདྲེ་ནི་མི་དེ་མིན་ནས་བཟུང་སྟེ་དེ་ད་རེས་འཛིན་ནོ་ཡིན་དག་ད། ང་ཞིག་གིས་དཔེར་ན་ཁ་པར་གི་ནང་ན་དེ་རྩ་བ་ནས་ཡོད་ནི་མ་རེད། ནི་མ་ཡོད་ན་དཔེར་ན་བྱམས་སྙིང་རྗེ་དེ་མོ་སྐྱེ་སྐྱེ་འདྲ་བོ་ཁ་ཤས་ཡོད་ད། ངོ་མས་དེ་གི་ད་དེ་ཏག་ཏག་ད་ཅང་ལྟ་མི་དགོས་གི། དེ་ངས་ནི་ད་སང་ན་ཟ་ངས་བྱམས་སྙིང་རྗེ་སྐྱེ་སྐྱེ་འདི་ན་ལྟ་གི་ཡོད། ངས་ཁ་པར་ཡར་བཞིན་ནི་མིན་འདྲ་བཟེ་འོང་ན་མི་ཤེས། ད་ནི་དེ་གི་ད་དེ་བྱམས་སྙིང་རྗེ་ལྟ་ན་ད་ང་ཞིག་གི་བློ་སྦྱོང་གི་ཡི་གེ་བལྟས་བསྡད་ན་དེ་བས་ཅང་མི་དགོས་གི། ད་ནི་ད་དེ་མོ་འདྲ་ཡོད་ན་ངོ་མས་དེ་ན་བལྟས་བསྡད་ན་དེ་ཅིག་ཕན་ཐོགས་ཡོད་ན་དེ་གི་ཐང་མ་གཏོགས་པ་གཞན། ཁ་སང་དེ་རིང་གི་དག་ལྟ་སྐྱེ་དེ་མོ་ཡིན་ཁ་ཅིག་ད་ཚང་མ་དག་ད་རེས་ཉོན་མོངས་པ་སྐྱེ་སྐྱེ་ཏག་ཏག་གི་བཞག་འོང་འདྲེ། དེ་དེའི་ལག་ཤོར་ནས་བཟུང་སྟེ་དེ་དག་ངོ་མའི་ངོ་མ་བོ་དག་དཀའ་མོ་བོ་དག་ལོག་ནི་རེད། དག་དེ་ཉ་དར་འཐེན་ནི་ད་ཨ་ན་མ་ན་འདྲ་བོ་དག་ཡོང་ནི་རེད་ནི། དེ་ཕྱིར་ན་དེ་རྣམ་པ་ཐམས་ཅད་པོ་དེ་ཆགས་སྡང་སྐྱེ་སྐྱེ་གི་དག་ད་ཁྱད་པར་དུ་ནི་དག་ད་ད་རེས་འཛིན་ནོ་དག་མྱི་སྲིད་སྟབས་ཀྱིས་དེ་ཚོ་ཚོ་ལ་གཟབ་གཟབ་བྱས་ནི་མི་དག་ད། དེ་བྱམས་དང་སྙིང་རྗེ་དང་འདི་ཚོ་རྩ་བ་ནས་མེད་པ་གི་དག་ལོག་ནི་རེད། དེ་ན་ཚང་མ་གི་དེའི་ཐོག་ལ་དག་གཟབ་གཟབ་ཡེ་ཧ་ཡེ་རོགས་གྱིས། དེ་གི་དེ་ཞ་ཡི་ཆུང་ཆུང་ཤ་ག་ཟིན་ནས་ཕྱིར་ན་དགེ་འདུན་པ་ཆེ་བོ་ཆེ་ག་ལ་ད་ཅང་ཟེར་དགོས་མ། ད་ཞ་ཡི་ཆུང་ཆུང་ཟེར་ང་ཞིག་གི་འདི་ནང་ལ་ལོ་དག་18་མན་ཆོད་ཙིག་ཡོད་མ་རེད། ད་ནི་དག་ཡིན་ནའང་དག་ཡང་ད་དཔེར་ན་ལོ་18་ཅན་19་ཅན་20་ཅན་དེ་མོ་ཡིན་ན་ལ་ལ་དེ་ཞ་ཡི་ཟིག་འདྲ་འདྲ་དག་ཡ་ཁ་དཔེར་ན་ཁྱད་པར་དུ་ཅིག་འབྲོག་ཐོག་ད་ནི་རོང་བ་ད་དེ་མོ་གི་ནང་ག་ཐོན་ཡོང་ནི་ལ་ལ་དེ་ཅང་ད་སྔ་དེ་མོ་དེ་རིག་མ་མྱོང་ནི་སྟོབས་གི་དག་ད། ལ་ལ་བན་ཀུན་ལ་ལ་ཚོ་དེ་ཡག་ནང་སྐྱེ་ཁྱེར་འོང་ད་ནི་དག་བ་དེ་ན་དག་ཁིར་ག་ཅིག་ལོ་ཉུང་རེད། དེ་ཟེར་ཡ་དེ་ཡག་ན་ཙིག་གི་ཁྱེར་གི་གཞི་ལ་དག་ཞིག་ཁ་ཤས་ད་ཟེར་ག་ཡིན་དང་དེ་རིགས་ད་དག་སྒར་གི་ཞིག་གི་ནང་ན་དག་ཡོད་རེད། དག་དེ་ཡིན་ན་གཞན་པ་ཞིག་གི་ནང་ན་དེ་བས་ཡང་ལེ་ཡོད་རེད། དེ་ཡིན་ན་རྣམ་པ་ཐམས་ཅད་པོ་དག་དེ་ཅིག་དག་འདི་ཅིག་ལྟ་རོགས་ཅིག་དེ་ཅིག་དག་འདི་མཉམ་འཇོག་ཟེར་ཡོད་རོགས་ཅིག་ཟེར་བ་ད་དེ། དག་དེ་ཟེར་ཡག་གི་དག་དེ་ན་དག་གཉེན་ནམ་དག་དགྲར་ངེས་པ་མེད་པའི་དུས་ན། འོ་དག་ད་སྔོན་གྱི་དམ་པ་དག་དེ་ཟེར་སྙམ་དུ་བསམ་ཞིང་ཟེར། དང་པོ་རང་གི་ཡིད་ལ་ཤིན་ཏུ་མི་དགའ་ཞིང་།